ཐུགས་རྗེ་གནང་པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དོ་དགོང་སྤྱི་ལོ་2001གི་ལོ་ནས་ཆིབས་བསྒྱུར་གནང་ཐུབ་མེད་པའི་ཐའེ་ཝན་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་རྒྱུ་ཡིན་པ་སོགས་ཀྱི་གསར་འགྱུར་གལ་ཆེན་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད་པས་ཀུན་གླེང་མུ་མཐུད་གཟིགས་རོགས་གནང་། ཐའེ་ཝན་གྱི་སྲིད་འཛིན་ནས་རེས་གཟའ་ཕུར་བུའི་ཉིན་གཞུང་འབྲེལ་གསལ་བསྒྲགས་སྤེལ་བའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་དུས་ཐའེ་ཝན་དུ་ཆུ་དང་རླུང་གི་འཇིགས་པའི་འོག་ཚེ་སྲོག་ཤོར་བ་དང་གོད་ཆག་བྱུང་བ་རྣམས་ལ་ཐུགས་སྨོན་གསོལ་འདེབས་མཛད་པར་ཆིབས་བསྒྱུར་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག་པ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་ནས་བཞུགས་སྒར་དུ་ཞབས་སོར་འཁོད་མ་ཐག་ཐའེ་ཝན་ལ་ཆིབས་བསྒྱུར་གནང་རྒྱུ་ཡིན་པའི་གནས་ཚུལ་འདུག་གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཐའེ་ཝན་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཀའོ་ཞུང་གི་སྲིད་གཞུང་དང་ཡང་ཉེ་ཁུལ་གྱི་རྫོང་ཁག་བདུན་གྱི་སྲིད་གཞུང་ནས་གདན་ཞུ་འབུལ་བ་བཞིན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཉིན་ཤས་ནང་ཐའེ་ཝན་ནང་ཆིབས་བསྒྱུར་ཞབས་སོར་བཀོད་གནང་མཛད་རྒྱུ་ཡིན་འདུག་ཉེ་དུས་ཐའེ་ཝན་ནང་རྒྱ་མཚོའི་རླུང་རླབས་ཀྱིས་རྐྱེན་པས་ས་རུད་ཆེན་པོ་བརྒྱབ་ནས་མི་བརྒྱ་ཕྲག་ཁ་ཤས་ལ་སྲོག་སྐྱོན་དང་། མི་མང་ཁྲི་ཕྲག་མང་པོར་ད་དུང་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པས། རང་བྱུང་གི་གནོད་འཚེ་གཙོ་བོ་འཕྲད་སའི་ཐའེ་ཝན་ལྷོ་ཕྱོགས་ཀྱི་རྫོང་ཁག་སྲིད་གཞུང་བདུན་གྱིས་རེས་གཟའ་ལྷག་པའི་ཉིན་གསར་འགོད་ཀྱི་ཚོགས་འདུ་ཞིག་སྐོང་ཚོགས་བྱས་ཏེ། ས་གནས་སྲིད་གཞུང་དེ་དག་གིས་མཉམ་རུབ་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུའི་སྐྱབས་འཇུག་ཞུས་ཏེ། མགོན་པོ་ཉིད་ནས་གཤིན་པོ་རྣམས་ལ་ཐུགས་སྨོན་དང་གསོན་པོ་རྣམས་ལ་སྐྱབས་འཇུག་གནང་རྒྱུའི་རེ་སྐུལ་ཞུས་པ་ཡིན་ཅེས་གསལ་བསྒྲགས་བྱས་ཡོད་པ་རེད། གནས་ཚུལ་དེ་ཕྱི་ལ་ཐོན་མ་ཐག་ཐོག་མར་གལ་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཐའེ་ཝན་ལ་ཆིབས་བསྒྱུར་གནང་ཚེ། དེང་སྐབས་ཐའེ་ཝན་དང་རྒྱ་ནག་བར་གྱི་འབྲེལ་བ་ཡར་རྒྱས་འགྲོ་བཞིན་ཡོད་པ་དེར་དཀའ་ངལ་ཆེན་པོ་ཞིག་བཟོ་རྒྱུ་ཡིན་པའི་གླེང་སློང་མང་པོ་ཞིག་བྱུང་ཡོད་རུང་། ཉིན་གཅིག་རྗེས་ཐའེ་ཝན་གྱི་སྲིད་འཛིན་མཱ་ཡིན་ཅིའུ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཆིབས་བསྒྱུར་ཞབས་སོར་གནང་རྒྱུར་མོས་མཐུན་ཞུས་ཟིན་པ་ཡིན་ཅེས་གསུངས་འདུག། 我们已经决定这个 སྲིད་འཛིན་མཱ་ཡིན་ཅིའུ་ཡིས་ཐའེ་ཝན་སྲིད་གཞུང་གིས་༸གོང་ས་མཆོག་ཐའེ་ཝན་ནང་ཆིབས་བསྒྱུར་གནང་སྟེ། རང་བྱུང་ཁོར་ཡུག་གི་གནོད་འཚེའི་ནང་འདས་གྲོངས་སོང་བའི་གཤིན་པོ་རྣམས་ཀྱི་ཆེད་དུ་ཐུགས་སྨོན་དང་། ད་དུང་དཀའ་ངལ་འཕྲད་བཞིན་པའི་མི་ཚོར་ཐུགས་གསོ་གནང་རྒྱུར་མོས་མཐུན་ཞུས་ཟིན་པ་ཡིན་ཅེས་གསུངས་འདུག། ༸གོང་ས་མཆོག་དེ་སྔ་1997ལོར་སྐབས་དེའི་ཐའེ་ཝན་གྱི་སྲིད་འཛིན་ལི་ཏང་ཧུའེ་གྱི་གདན་ཞུ་ལྟར་ཐོག་མར་ཐའེ་ཝན་ལ་འཚམས་འདྲི་གནང་བའི་རྗེས། ཡང་སྤྱི་ལོ་2001གི་ལོར་སྲིད་འཛིན་ཁྲེན་ཧྲུའེ་པེན་གྱི་གདན་ཞུ་ལྟར་ཐའེ་ཝན་ལ་ཐེངས་གཉིས་པ་དེ་ཆིབས་བསྒྱུར་གནང་ཡོད་པ་དང་། ༸གོང་ས་མཆོག་ཐའེ་ཝན་ལ་ཆིབས་བསྒྱུར་གནང་བའི་རིང་། ཡུལ་དེའི་མཐོ་རིམ་དཔོན་རིགས་ཧ་ལམ་ཡོད་དོ་ཅོག་ཚང་མ་དང་མཇལ་འཕྲད་གྲོས་མོལ་གནང་ཡོད་པ་མ་ཟད། ཐའེ་ཝན་གྱི་མི་མང་ནང་དེའི་སྔོན་ནས་བོད་བརྒྱུད་ཀྱི་ནང་ཆོས་ལ་དད་རྟེན་བྱེད་མཁན་ཧ་ཅང་མང་པོ་ཡོད་པའི་ཁར། ༸གོང་ས་མཆོག་ཆིབས་བསྒྱུར་གནང་བའི་རྗེས་ལ་དེ་བས་ཇེ་མང་དུ་ཕྱིན་ནས། འདས་པའི་ལོ་ཤས་རིང་ཐའེ་ཝན་མི་མང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆིབས་བསྒྱུར་ཞབས་སོར་གནང་རྒྱུའི་རེ་སྐུལ་ཐེངས་མང་ཞུས་ཡོད་རུང་། བོད་རྒྱ་གྲོས་མོལ་ལ་ཁོར་ཡུག་བསྐྲུན་རྒྱུའི་ཆེད་དུ་དང་། ཡང་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་སོགས་ཀྱི་དོན་རྐྱེན་རྙོག་འཛིང་ཆེ་བ་མང་པོའི་རྐྱེན་གྱིས་ད་བར་ཆིབས་བསྒྱུར་གནང་ཐུབ་མེད་པ་རེད། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་གྲོས་ཚོགས་ནང་གི་ཁྲིམས་བཟོ་བ་ཐབས་ཇུས་མཁས་པ་དང་དཔའ་ངར་ཆེ་བ། སྲིད་དོན་ནང་མི་མང་གི་བདེ་དོན་གོང་དུ་བཀུར་བར་གྲགས་པའི་ཕུལ་བྱུང་གྲོས་ཚོགས་འཐུས་མི་ཨེ་ཌ་ཝར་ཀེ་ནེ་ཌི་སྐུ་གཤེགས་འདུག་པ་དང་། དེའི་སྐོར་གནས་ཚུལ་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་དམ་པ་ཇོན་ཨེཕ་ཁེ་ནེ་ཌི་ཡི་གཅུང་པོ་ཆུང་ཤོས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་གྲགས་ཅན་ཨེ་ཌ་ཝར་ཁེ་ནེ་ཌི་ལ་བཅོས་ཐབས་མེད་པའི་ཀླད་པའི་སྐྲན་ནད་ཀྱི་སྙུང་གཞི་ཕོག་པའི་རྐྱེན་གྱིས། འདས་པའི་གཟའ་མིག་དམར་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། ཁོང་དགུང་གྲངས་77ལ་ཕེབས་ཡོད་འདུག། ཨ་མི་རི་ཀའི་རྒྱལ་ཁབ་འདིའི་སྲིད་དོན་ཞབས་ཞུའི་ནང་། རྒྱལ་རྒྱུད་ཀྱི་ཁྱིམ་ཚང་ལྟ་བུར་ངོས་འཛིན་ཐོབ་པ། ཁེ་ནེ་ཌི་གཟིམ་ཤག་གི་ཕ་ཆེན་དུ་གྱུར་པ་སྐུ་ཞབས་ཨེ་ཌ་ཝར་ཁེ་ནེ་ཌི་ནི། ཕྱི་ལོ་1962ལོ་ནས་བཟུང་ད་བར་མི་ལོ་50ཙམ་གྱི་རིང་ཨ་མི་རི་ཀའི་མེ་ས་ཆུ་སེ་སི་མངའ་སྡེའི་འཐུས་མིའི་མཚན་ཐོག་ཏུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་རླབས་ཆེའི་ཞབས་འདེགས་བསྒྲུབས་པའི་མཛད་རྗེས་བཟང་པོ་ཡོད་མཁན་ཞིག་ཡིན་པ་རེད། ཁོང་ནས་ཨ་མི་རི་ཀའི་ཆབ་འབངས་ཡུལ་མི་ཚང་མར་འཕྲོད་བསྟེན་ལྟ་སྐྱོང་གི་ལམ་ལུགས་བསྐྲུན་ཐབས་ཀྱི་ལས་དོན་གཙོ་བོར་གྱུར་པའི་མི་རིགས་འདྲ་མཉམ་དང་སྤྱི་ཚོགས་བཏང་སྙོམས། དྲང་བདེན། དེ་བཞིན་སྤྱི་འབངས་ཐོབ་ཐང་དང་ཕྱི་མི་གཞིས་ཆགས་ཀྱི་ལས་དོན་སོགས་ཀྱི་ཐོག་ཧ་ཅང་ཐུགས་ཁུར་ཆེ་བཞེས་གནང་བའི་མཛད་རྗེས་རླབས་པོ་ཆེ་བཞག་ཡོད་པ་རེད། སྐུ་ཞབས་འདས་པོ་ཨེ་ཌ་ཝར་ཁེ་ནེ་ཌི་ཡིས་ཟླ་ཉིན་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་སུ། དེའི་སྐབས་ཀྱི་འོས་མི་བྷ་རག་ཨོ་བྷ་མ་ལ་གནད་འགག་རང་བཞིན་གྱི་རྒྱབ་སྐྱོར་གནང་ཡོད་པ་དང་། I know what America can achieve. I've seen it. I've lived it. And with Barack Obama, we can do it again. ད་རེས་ཉེ་ཆར་སྤྱི་ཟླ་8པའི་ནང་སྲིད་འཛིན་ཨོ་བྷ་མ་ཡིས་ཁོང་ལ་ཨ་མི་རི་ཀའི་ཞི་བའི་ཆེ་བསྟོད་གཟེངས་རྟགས་མཐོ་ཤོས། སྲིད་འཛིན་གྱི་རང་དབང་རྟགས་མ་ཞེས་པ་དེ་བསྩལ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་གྲོས་ཚོགས་གོང་མའི་འཐུས་མི་ཁེ་ནེ་ཌི་དམ་པ་དེ་ཡིས་བོད་དོན་ཐོག་གི་མཛད་རྗེས་ཀྱང་ཧ་ཅང་ཆེན་པོ་བཞག་ཡོད་ཅིང་། ཁོང་ནི་རྒྱུན་རིང་ཞིག་ནས་ཨ་མི་རི་ཀའི་གྲོས་ཚོགས་ནང་གི་བོད་པའི་གྲོགས་པོ་བློ་ཐུབ་ཞིག་ཏུ་གྱུར་ཡོད་པ་ལྟར། ཁོང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐེངས་མང་མཇལ་འཕྲད་གནང་མྱོང་ཡོད་པ་མ་ཟད། ཁོང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རང་དབང་འཐབ་རྩོད་ལ་ཚད་མཐོ་པོའི་རྒྱབ་སྐྱོར་གནང་ཡོད་པའི་ཐོག་ལ། ཁོང་ནས་རྒྱ་ནག་དམར་པོའི་གཞུང་གིས་ལོ་རབས་80འི་ནང་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་པ་སོགས་ཀྱི་ངན་བྱུས་ལ་ཡ་ལན་བསློགས་ཏེ། ཕྱི་ལོ་1990འི་ནང་བོད་མི་1000་ཐམ་པ་ཞིག་ཨ་མི་རི་ཀར་གཞིས་ཆགས་ལེན་ཕྱོགས་ཀྱི་ཁྲིམས་གཞི་ངོ་སྤྲོད་ཀྱི་ཐུགས་འགན་རྐང་བཞེས་གནང་ཡོད་པ་དེ་ཡི་མཇུག་འབྲས་སུ། ཨ་མི་རི་ཀའི་ནང་གནས་འཁོད་བོད་མི་ཚོས་མི་ཡུལ་དུ་སོ་སོའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གཏོང་ཐབས་དང་། དེ་བཞིན་ཨ་རིའི་སྤྱི་ཚོགས་ཀྱི་རང་དབང་ཐོབ་ཐང་ལོངས་སྤྱད་པའི་ཐོག་ནས། བོད་ཀྱི་འཐབ་རྩོད་ལ་ལེགས་སྐྱེས་ཕུལ་ཐུབ་པ་ཞིག་ཡོང་གི་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སང་ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་མཁའ་ཐོག་ཆིབས་ཞལ་བསྒྱུར་གནང་གི་ཡོད་པ་དང་། ད་རེས་ལ་དྭགས་སུ་བདུན་ཕྲག་གསུམ་ཙམ་རིང་གི་ཆོས་འབྲེལ་དེ་མ་གྲུབ་གོང་། ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པའི་ཚོགས་འདུ་ཞེས་པའི་ཚོགས་པ་གཉིས་ཀྱིས་བོད་ཁ་བ་གངས་ཅན་གྱི་བསྟན་སྲིད་གཉིས་ཀྱི་སྲོག་ཤིང་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་དང་བཅས་བརྟན་བཞུགས་ཤིག་འདེགས་འབུལ་ཞུས་འདུག། བཀྲ་ཤིས་པའི་རྟགས་བརྒྱད་རྫས་བརྒྱད་དང་སྐུ་གསུང་ཐུགས་རྟེན་དུ་མའི་འབུལ་རྟེན་དང་བཅས། གཟའ་འཁོར་འདིའི་ནང་བོད་ཀྱི་མངའ་རིས་ཁུལ་དང་ས་འབྲེལ་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ཡུལ་མི་དུ་མས། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་དང་བཅས་བརྟན་བཞུགས་ཤིག་འདེགས་འབུལ་ཞུས་འདུག། ད་རེས་ཀྱི་བརྟན་བཞུགས་དེ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པའི་ཚོགས་འདུ་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་ཞལ་བཞེས་བྱུང་འདུག་པ་དང་། བྱང་རྩེ་ཆོས་རྗེ་རི་རྫོང་རིན་པོ་ཆེ་མཆོག་ནས་མཎྜལ་ལྗགས་བཞེས་མཛད་ཅིང་། ཐོག་མར་༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་ལྗགས་བཞེས་དང་། བསྟན་པ་ཆབ་སྲིད་ཀྱི་དོན་དུ་ཐུགས་བརྩེ་བ་ཆེན་པོས་སྐུ་ལས་འབད་མེད་མཛད་པ་རྣམས་ལ་བཀའ་དྲིན་རྗེས་དྲན་དང་། མགོན་པོ་མཆོག་གི་མཛད་པ་བསམ་གྱིས་མི་ཁྱབ་པར་བསྟོད་པ་གཟབ་རྒྱས་དང་བཅས། མཐར་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཁ་བ་ཅན་གྱི་ཞིང་ཁམས་སུ་སྐྱིད་པའི་ཉི་མ་མགྱོགས་མྱུར་ཤར་བ་དང་། ལྷག་པར་གངས་ཅན་མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཞལ་བཞེས་ཡོང་བའི་གསོལ་འདེབས་ཞུས་པ་ལྟར། སྐྱབས་མགོན་རིན་པོ་ཆེ་མཆོག་ནས་སྐུ་ཚེ་ཡུན་དུ་བསྲིངས་པའི་ཞལ་བཞེས་བཀའ་དྲིན་སྩལ་གནང་འདུག། བརྟན་བཞུགས་སྐབས་མཎྜལ་འབུལ་མཁན་ཚོར་གསུང་བསྡུས་གནང་ཞིང་བྱིན་གྱིས་བརླབས་གནང་སྐབས། གོང་ས་མཆོག་གི་བཞུགས་ཁྲིའི་སྟེང་ནས་དགུང་གྲངས་72་ཙམ་ལ་ཕེབས་པའི་བྱང་རྩེ་ཆོས་རྗེ་མཆོག་གིས་སྙན་ལྕོག་ཡར་འཐེན་པ་གནང་སྟེ། སྐུ་རྩེད་དང་བཅས་ཐུགས་བརྩེ་བ་ཆེན་པོས་དབུ་ཐུག་གནང་འདུག། བྱང་རྩེ་ཆོས་རྗེ་མཆོག་ནི་ལ་དྭགས་ཀྱི་རྒྱལ་པོའི་སྲས་གཅིག་ཡིན་པ་དང་། སྔར་བོད་དུ་རྒྱ་མི་མ་སླེབས་གོང་བོད་ཀྱི་གདན་ས་ཆེན་པོ་འབྲས་སྤུངས་སོགས་སུ་སློབ་གཉེར་གནང་ཡོད་པ་རེད། ཁོང་ལ་སྲས་རིན་པོ་ཆེ་ཞེས་ཡང་ཞུ་སྲོལ་ཡོད་པ་རེད་འདུག། བརྟན་བཞུགས་ཀྱི་མཎྜལ་འབུལ་བའི་འབུལ་ཐོ་དེ་དགུང་གྲངས་83་ལ་ཕེབས་པའི་བགྲེས་སོང་ན་བཟའ་དཀར་པོ་མཆོད་པ་དབུ་སྐྲ་དུང་དཀར་ཅན་ཞིག་གིས་འབུལ་གནང་མཛད་འདུག། གོང་ས་མཆོག་གིས་ད་རེས་ལ་དྭགས་སུ་ཆིབས་བསྒྱུར་གནང་རིང་། ཕྱི་ལོ་2003་ལོའི་ལམ་རིམ་གྱི་བཀའ་ཁྲིད་ཀྱི་འཕྲོས་ཚར་དེ་གནང་བ་མ་ཟད། བོད་དང་རྒྱ་གར་གྱི་མཐའ་མཚམས་ས་ཁུལ་དུ་འབྲོག་པ་དབུལ་པོའི་བུ་ཕྲུག་ཚོར་སློབ་གྲྭ་དབུ་འབྱེད་གནང་བ་དང་། ལྷག་པར་དུ་ཆོས་ལུགས་མི་འདྲ་བའི་བར་མཛའ་འབྲེལ་གྱི་ལམ་སྟོན་དང་། དེང་དུས་ཀྱི་ཤེས་རྒྱའི་སྟེང་ཕ་མེས་ཀྱི་རིག་གནས་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་བོད་མི་དང་ལ་དྭགས་ཀྱི་ཡུལ་མི་གཉིས་ཀར་གནང་འདུག། རེས་གཟའ་ལྷག་པའི་ཉིན་ལ་དྭགས་ཕྱོགས་ལམ་གསར་གྱི་བོད་ཕྲུག་ཁྱིམ་སྡེའི་ཡན་ལག་སློབ་གྲྭར་ཆུ་ཚོད་3་ཙམ་རིང་ཆིབས་བསྒྱུར་མཛད་དེ། སློབ་ཕྲུག་དང་བསོད་ནམས་གླིང་ཞེས་པའི་དེ་གར་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཀྱི་བཅའ་སྡོད་པ་རྣམས་དང་མཇལ་འཕྲད་མཛད་གནང་འདུག། ཁ་སང་ལ་དྭགས་ཀྱི་གསོ་བ་རིག་པའི་ཚོགས་འདུ་ཞིག་ལ་ཆིབས་བསྒྱུར་གནང་འདུག། རྒྱ་གར་དང་བལ་ཡུལ་གྱི་ས་མཚམས་ཁུལ་དུ་ཆར་དུས་ཀྱི་ནམ་དུས་འདིའི་རིང་ཆུ་ལོག་སོགས་ཆུ་ལུད་ཀྱི་འཇིགས་པའི་དཀའ་ཚེགས་སྟེང་གཞུང་ཕྱོགས་ནས་ཡིད་ཚིམ་པའི་རོགས་རམ་མ་འབྱོར་བར་ཡོད་པ་སོགས་ཀྱི་གནས་ཚུལ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་དང་རྒྱ་གར་བྱང་ཕྱོགས་ནང་ཆུ་ལོག་ཤུགས་ཆེན་པོ་བྱུང་ནས། ཁུལ་དེའི་མི་མང་པོ་ལ་འཚོ་གནས་བྱེད་རྒྱུ་དཀའ་ལས་ཁག་པོ་ཆགས་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཨུ་ཏར་པྲ་དེཤ་གི་ཀུ་ཤི་ན་ག་རྫོང་ཁོངས་དུ་ཡོད་པའི་པིབ་ར་ག་གྲོང་གསེབ་འདི་ནི། ན་ར་ཡ་ན་རྒྱུག་ཆུ་རྒྱས་ཏེ་ཞིང་ཁ་གཏོར་བཤིག་ཐེབས་པ་དང་། ཚབས་ཆེའི་ཆུ་ལོག་བརྒྱབ་ནས་གྲོང་གསེབ་པ་སྟོང་ཕྲག་མང་པོར་ཁྱིམ་མེད་པ་ཆགས་པའི་གྲོང་གསེབ་མང་པོའི་ནང་ནས་གཅིག་ཡིན་པ་རེད། ཨུ་ཏར་པྲ་དེཤ་ནང་གི་རྒྱུག་ཆུ་གཉིས་ལྷག་རྒྱས་ནས་ཁང་པ་དང་ཞིང་ཁ་ཐིམ་པ་མ་ཟད། ཉུང་མཐར་མི་བཞི་ཡི་ཚེ་སྲོག་ཤོར་བ་དང་། མི་སྟོང་ཕྲག་ལ་འཕྲལ་སེལ་སྡོད་གནས་སུ་བསྡད་དགོས་རྒྱུ་ཆགས་ཡོད་པ་རེད། ད་དུང་རྫོང་གི་ལས་ཁུངས་ནས་ལོ་རེའི་ཆུ་ལོག་གི་རྐྱེན་པས་ངེས་མེད་ཀྱི་དཀའ་ངལ་རིགས་སུ་རོགས་པ་བྱེད་རྒྱུའི་ཆེད་ཛ་དྲག་གི་འཆར་གཞི་མེད་པ་སོགས་གྲོང་གསེབ་པ་ཚོས་བཤད་འདུག། ཡང་གྲོང་གསེབ་པ་ཚོས་ད་ལྟ་ཕན་གཞུང་གི་ས་ནས་རོགས་པ་གང་ཡང་རག་མེད་པ་དང་། འཐུང་ཆུ་དང་ཁ་ལག་བཟོ་རྒྱུའི་ཆེད་ས་སྣུམ་འདང་ངེས་མེད་པར་དཀའ་ངལ་འཕྲད་བཞིན་ཡོད་པ་རེད། དེ་ཡང་གྲོང་གསེབ་པ་ཤཱན་ཏི་ནས། ང་ཚོའི་ནང་དང་ཞིང་ཁ་དེ་བཞིན་ཡོད་ཚད་ཚང་མ་ཆུ་ལོག་གིས་ཁྱེར་ཚར་སོང་། ཡིན་ན་ཡང་ཐབས་ཤེས་གང་དྲག་བྱས་ནས་འཚོ་བསྡད་ཡོད་པ་གསུངས་ཡོད་པ་རེད། अभी जैसे बीता वैसे बितावा जात बा, जौन कुछ मिलत बा हमरे सब बसर करा जात बा। བལ་ཡུལ་དུ་ཡོད་པའི་ཆུ་རགས་ཁ་ཤས་ནང་ཆུ་རྒྱས་པ་དེ་གློད་པའི་རྐྱེན་གྱིས། རྒྱ་གར་དུ་གོ་རག་པུར་དང་སྦ་སྟི། དེ་བཞིན་བལ་རམ་པུར་སོགས་སུ་བལ་ཡུལ་ནས་རྒྱུག་པའི་ཆུའི་རྒྱུན་དེ་ཚོ་ཡང་རྒྱས་པ་རེད། དེ་བཞིན་བལ་ཡུལ་དུ་ཆར་ཤུགས་ཆེན་པོ་དང་ས་རུད་བརྒྱབ་པའི་རྐྱེན་གྱིས་མི་བདུན་གྱི་ཚེ་སྲོག་ཤོར་ཡོད་པ་དང་། མི་མང་སྟོང་ཕྲག་གིས་རང་ཁྱིམ་མེད་པ་ཆགས་པ་མ་ཟད། ས་ཞིང་དང་ལམ་ཁ། དེ་བཞིན་གློག་གི་མཐུན་རྐྱེན་བཅས་འཕྲོ་བརླག་ཆགས་ཡོད་པ་རེད། རྩ་བའི་བལ་ཡུལ་དུ་ཆར་དུས་སྐབས་སུ་ས་རུད་དང་ཆུ་ལོག་གི་གོད་ཆག་བྱུང་རྒྱུ་ནི་རྒྱུན་ལྡན་གྱི་བྱུང་རྐྱེན་ཆགས་པ་དང་། གོད་ཆག་དེའི་རྐྱེན་པས་རི་རྒྱུད་ཀྱི་ལུང་པ་དེའི་ས་ཞིང་འདེབས་ལས་ཀྱི་ས་ཁྱོན་རྒྱ་ཆེན་པོ་ལ་གནོད་འཚེ་ཕོག་གི་ཡོད་པ་རེད་འདུག། གོང་དུ་ཞུས་པའི་གསར་འགྱུར་དེ་དག་གི་ཐོག་ནས་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་ཀུན་གླེང་གི་བགྲོ་གླེང་དབུ་འཛུགས་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།